དུ་བ་ཅིག་ཡང་དང་གི་ངས་དུ་བ་ཅིག་ཉན་ཡིན། ཁ་ཅིག་གི་འོས་བབ་མེད་གི་ཅིག་ག་བ་གར་ས། ཆོས་བརྒྱུད་སྤྱི་འཐུས་དང་ཚོ་ཅིག་གི་དུ་བ་ཅིག་ཡང་ག་ས་ཁྲིམས་ས་གཏུག་ས་ཅིག་ཅིག་ཅིག་དུ་བ་ཅིག་ཉར་སྐད་ཆ་ཉག་མེད་སོགས་ཅིག་ཅིག་དུ་བ་ན་བཤད་དེབ་ཅིག་གོ་སོང་ར་བ། ད་དུང་ཚོ་དངོས་གནས་དྲང་གནས་ཀྱི་དོན་ངོ་མ་གཏུག་དགོས་ས་རྒྱ་ནག་རེད་དེ། རྒྱ་ནག་གིས་ད་ལྟ་བར་དུ་ང་ཚོའི་མི་རིགས་ལ་ག་འདྲས་བྱེད་དོ། ད་ཐག་རིང་པོ་བྱང་མར་ཁ་སང་ནད་ཡམས་སྟེང་དེ་ད་ལྟའི་ང་ཚོ་བོད་ནང་ཡོད་པའི་མི་དེ་ཚོ་ད་ལྟ་མྱངས་བསྡད་ཡོད་རེད། ད་མྱངས་བསྡད་ཡོད་རེད། བོད་མི་རིགས་ལ་བསམ་བློ་བཏང་གི་ཡོད། བོད་མི་མང་ལ་གཙོ་ཆེ་ཤོས་ཡིན་བསམ་བློ་བཏང་གི་ཡོད་ཟེར་བསམ་བློ་བཏང་མཁན་འདུག་གས། དངོས་གནས་ཡིན་ད། དོན་ངོ་མའི་ཐོག་ནས་ད་ལྟ་རྒྱ་ནག་གཞུང་ལ་ཁ་གཏད་བཅག་རྒྱ་ནག་གཞུང་གི་གཞུང་ཚབ་དགོང་དྲོ་འགྲོ་བསྡད་ཡ་དང་ཁ་སྔོན་གྱི་ད་ལྟ་བོད་ནང་ལ་མྱངས་དང་མྱངས་བཞིན་པའི་གི་དཀའ་སྡུག་དེ་གི་ད་ལྟ་སློབ་ཕྲུག་ཚོགས་པ། གཞོན་ནུ་ཚོགས་པ། རང་བཙན་ཚོགས་པ་དེ་ཚོ་གི་སྐད་རྒྱག་པར་འགྲོ་གི་འདུག་བ། ད་ཡང་དེ་ཚོ་ལ་ནི་ཁྱོད་ཚོ་གི་ད་ལྟ་རྣམ་རྟོག་ལངས་མཁན་དེ་ཚོ་གི་མིག་ལ་འགྲོ་གི་མ་རེད་བ། དངོས་གནས་དྲང་གནས་ཀྱི་བོད་པའི་གི་དངོས་གནས་ཀྱི་མྱངས་བསྡད་མཁན་དེ་ཚོ་གི་དཀའ་སྡུག་དེ་ཚོ་འཛམ་བུ་གླིང་སྤྱི་ལ་བཤད་ག་འགྲོ་མཁན་དེ་ཚོ་ལ་ཁྱོད་ཚོ་གི་དམའ་འབེབས་བཏང་བསྡད་ཀྱི་རེད་བ། ད་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་འདི་འདྲ་འོས་བབ་མེད་ག་ས་ཁྲིམས་ས་ཅིག་གཏུག་ཅིག་བྱས་དེ་གི་དུ་བ་ཅིག་ཉར་སྐོར་བཤད་ང་སྤྱི་བཏང་ཞེ་དྲག་ད་ཉན་གི་མེད་རེད་བ། ནས་དེ་ན་མི་དེ་འདྲ་གི་འགྲེལ་བཤད་བརྒྱབ་བསྡད་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་ཡ་གནས་ཚང་ཞུ་གི་ཡིན། ད་རྒྱ་ནག་གཞུང་གིས་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་དམངས་གཙོ་དེ་མི་མང་ལག་ལ་མ་གནང་བྱས་ད་སྲིད་སྐྱོང་དང་ཚོ་མི་མང་རང་གིས་བདམས་བྱས་དེ་འདྲས་བྱས་བྱས་ག་སོག་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ད་མི་མང་ལ་དེ་གནང་བྱས་དངོས་གནས་རྒྱ་ལ་ཁ་གཏད་ཟེར་ན་ཨེ་འདྲས་ཅིག་ལ་ཟེར་གི་རེད། ད་རྒྱ་གིས་ད་ལྟ་བར་དུ་རྒྱ་གུང་ཁྲན་ཏང་གིས་དམངས་གཙོ་སྤྲད་མེད་པ། ཁོ་རང་ཚོའི་གུང་ཁྲན་ཏང་གིས་རྦད་དེ་དབང་འཛིན་ནས་མི་མང་ལ་བཤུ་གཞོག་དང་མི་མང་ལ་ཁོ་ཚོ་བཀག་སྡོམ་བྱས་ནས་ཁོ་ཚོས་ད་ལྟ་བར་དུ་འདི་བྱས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་སྐུ་དབང་ཚང་མ་ལ་མི་མང་ལ་མར་གནང་བ་རེད་བ། གསོལ་རས་གནང་བ་རེད་བ། ང་ཚོ་རྦད་དེ་ཁྲག་དང་དེ་འདྲས་ཀྱི་དཀའ་ལས་རྒྱག་དགོས་བྱུང་ཡོད་མ་རེད། སྐུ་མདུན་གྱིས་མར་གནང་ཡོད་རེད་བ། ད་རྒྱ་ནག་གཞུང་གིས་སྔོན་མ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་མར་རྩིས་སྤྲོད་གནང་པའི་ཉིན་མོ་ད་ག་རང་ལ་རྒྱ་ནག་གི་གསར་འགྱུར་ད་ལྟ་བོད་སྐད་ཐོག་ནས་ཉན་རྒྱུ་ཡོད་རེད། དེ་ཚོ་ད་ཕལ་ཆེར་དྲ་གྲོགས་ཁ་ཤས་ཉར་ཡོད་རྒྱུ་རེད། དེ་ནང་གཅིག་བཏང་དང་། རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཟེར་ཏཱ་ལའི་རུ་ཚོགས་ཀྱིས་ཨ་ནི་དེ་འདྲས་བྱེད་ཡ་དེ་རྦད་དེ་མེད་པ་རེད། ཨ་ནི་ཡོ་ལའི་རྒྱབ་ཀྱི་ཨ་ནི་བྱེད་སྟངས་རེད། ད་ཡོ་ལ་ཟེར་ན་ཁྱེད་རང་ཚོ་ཁ་ཅིག་གིས་ཡང་བོད་སྐད་གཙང་མ་ཤེས་མཁན་དེ་ཚོ་ཧ་ག་ས་བོད་སྐད་གཙང་མ་མེད་པ་དེ་ཚོ་ཧ་གོ་གི་ཡོད་ཀྱི་མ་རེད། པར་ཏ་ན་ཅིག་གཟིགས་དང་བ་རྒྱ་གར་དུ་བ་སྒེའུ་ཁུང་གི་སྒང་ལ་རྒྱག་ཡ་པར་ཏ། ད་དེའི་རྒྱབ་ལ་སྐུ་མདུན་བཞུགས་ཡོད་རེད། ད་གང་ལྟར་སྐུ་མདུན་གྱིས་འདྲ་ཆགས་པོ་བྱས་ཀྱི་བྱེད་ཁ་བྱས་མི་ཤེས། གང་ལྟར་དབང་ཆ་ཚང་མ་སྐུ་མདུན་གྱིས་ཟིན་ཡོད་རེད་ཅེས་བྱས། ད་དེ་གསོན་པོ་ཁོ་རང་ཚོས་སྐད་ཆ་བཤད་བཞག་པ་ཡོད་རེད། ད་འདི་དངོས་གནས་རྒྱ་མི་གིས་ང་ཚོ་ཡར་ལ་བཙུགས་པ་ནང་བཞིན་ང་རང་ཚོ་གིས་བྱེད་ཀྱི་འདུག་ཨ། སྐུ་མདུན་གྱིས་ད་རྦད་དེ་ཆོས་ཕྱོགས་མི་ཤེས། སྲིད་དབང་ཐོག་ནས་དེ་འདྲའི་སྒང་ནས་ཐེ་བྱུས་མ་གནང་ཡག་གི་ད་བཀའ་ཡོད་རེད་བ། བཀའ་ཡིན་ཡོད་པ་ནང་བཞིན་གྱི་དང་སྲིད་དབང་དང་སྲིད་སྐྱོང་ད་ད་ལྟ་རིམ་པ་གཉིས་པ་ཆགས་བསྡད་ཡོད་རེད་བ། གནང་བཞག་ར་མི་མང་ལ་མ། ད་ཡོ་ལའི་རྒྱབ་ཀྱི་སྐུ་མདུན་རེད་ཟེར་བྱས་ཙང་སྔོན་མ་རྒྱ་ནག་གི་ཙི་ཤི་ཐའི་ཧོ་ནང་བཞིན་ཙི་ཤི་ཐའི་ཧོ་དེ་རྒྱབ་དེ་བསྡད། ཡོ་ལའི་རྒྱབ་ལ་བསྡད། མདུན་ལ་སྤུ་གུ་ཆུང་ཆུང་ཅིག་རྒྱལ་པོ་དེ་བཞག་བྱས། ག་ད་བཀོད་ཇུས་ཚང་མ་ཙི་ཤི་ཐའི་ཧོ་གིས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྐུ་མདུན་རེད་ཟེར་བྱས་ཙང་ཁོང་ཚོ་བཤད་ཡོད་རེད་བ། བཤད་པ་ནང་བཞིན་གྱི་ད་ང་ཚོས་བྱེད་ཀྱི་ཡོད་མ་རེད། སྐུ་མདུན་གྱིས། སྐུ་མདུན་གྱིས་ཕྱག་ལས་དེ་གནང་གི་ཡོད་མ་རེད་བ། ཡིན་ནའི་ང་རང་ཚོ་ཁ་ཤས་ཀྱིས་ད་འདི་ཅིག་རྒྱ་ནག་གི་དགོས་མཁོ་ཡོད་པ་ནང་བཞིན་གྱི་ད་ཡང་སྐུ་མདུན་ལ་ག་རེ་ཟེར་སྐུ་ངལ་འཕྲད་ཡ་ཆེད་དུ་རྒྱ་ནག་གིས་ང་ཚོ་ལ་ཡར་ལ་བཙུགས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཏཱ་ལའི་རུ་ཚོགས་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་གཡོག་པ་དེ་ད་གསལ་པོ་ཅིག་ཁོ་ཚོ་ལ་པའི་གོ་བརྡ་འཕྲོད་ཐུབ་ཡ་ཅིག་བཟོ་ཡ་ཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་ཅིག་མངོན་གྱི་འདུག་བསམ་གྱི་འདུག་རེད་བ། ད་དངོས་གནས་དྲང་གནས་རྒྱ་ནག་ལ་ཕར་མཛུབ་གུ་མ་བཙུགས་བྱས་རྒྱ་ནག་གི་ལས་ཀ་བྱེད་འགྲོས་བྱས་པ་དེ་བྱེད་འགྲོས་བསྡད་པ་དེ་གས་ཚང་མ་བཙན་བྱོལ་ནང་མི་ཁ་ཤས་ཅིག་གིས་ཡ་བྱེད་ཀྱི་འདུག་ད་ས་འོག་དར་ནག་ཡིན་ན་འདྲ། ས་འོག་ག་རེ་ཟ། དར་དར་ཡིན་ན་དར་ནག་ཡིན་ན་ད་གང་ལྟར་ཁོང་ཚོ་གིས་དེ་འདྲས་བྱེད་བསྡད་ཡོད་དུས་དངོས་གནས་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་རེད་ད། རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་གསོ་ཡ་དང་མཚན་ཞབས་ད་རྒྱ་མི་གིས་ང་ཚོ་ལ་རྦད་དེ་རྒྱལ་བ་རིན་པོ་ཆེ་མ་ཉེས་ཁ་གཡོག་གཡོག་དང་ཚོ་ད་དངོས་གནས་རེད་དེ་འདྲས་རེད་ཟེར་ངལ་གསོ་བཟོ་ཡ་དེ་དངོས་གནས་བྱེད་ཀྱི་འདུག་ད། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ད་དེ་ཚོ་དངོས་གནས་མཚམས་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་དེ་འདྲས་ཆོས་ཁའི་གི་འཐེན་འཁྱེར་ཤུགས་ཆེ་དྲགས་པ་ཡིན་ན་ཆོ་ཡོད་མ་རེད། རང་མི་རིགས་དེ་གཏོར་བརླག་འགྲོ་གི་རེད་བསམ་གྱི་འདུག་རེད་བ། ད་ང་ཚོ་བཙན་བྱོལ་ནང་མཐུན་སྒྲིལ་ཡོད་ཟེར་གོ་རེད། ད་ད་ལྟ་བར་དུ་ལྟོས་དང་བོད་ནང་གི་ག་འདྲས་ཀྱི་ད་ཅིག་གཞས་ཅིག་བཏང་དགོས་ཡོད་ནའི་འདྲ་འདུག་ཚིག་ཅིག་བྲིས་དགོས་ནའི་ཅིག་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་ཅིག་ཟེར་གྱི་འདུག་ག་ཁོ་ཚོའི་ནང་མཐུན་སྒྲིལ་ཡོད་ཡོད་རེད། བོད་ལ་མཐུན་སྒྲིལ་མེད་པ་ཡོད་མ་རེད་ད། རྒྱ་མི་གཅིག་གིས་བོད་པ་གཅིག་གཏོར་ཡོད་ན་ཨ་ལས་དང་པོ་དུ་པ་ཅིག་མོ་ཊའི་མི་གཅིག་འཛུལ་ཡོད་ན་དང་པོ་བོད་པ་རེད་དོ་རྒྱ་མི་རེད་དོ་ཟེར་གྱི་རེད། རྒྱ་རིགས་ཅིག་ཤོར་འདུག་ན་བོད་པ་རེད་དོ་རྒྱ་མི་རེད་དོ་རྒྱ་མིས་བོད་པ་རྡུང་འདུག་ག་ཟེར་བྱས་བྱས་སྔོན་ལ་འོ་འདི་བཤད་ནས་སྐད་ཆ་དྲིས་བསྡད་རེད་མི་ཤེས། ཁོ་ཁམས་པ་རེད་པས་ཁ་ཨ་མདོ་རེད་དབུས་གཙང་རེད་པས་ཟེར་སྐད་ཆ་དྲི་མཁན་ཡོད་མ་རེད་ད། བོད་མི་མང་དེ་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་དང་ཆོལ་ཁ་གསུམ་དེ་བོད་པ་ཡིན་པའི་ངོས་འཛིན་མཁན་ཅིག་རེད་མ་གཏོགས། བཙན་བྱོལ་ནང་གི་ཐ་ལ་སྐམ་ཉལ་སོར་དེ་ཚོ་གིས་ཆོལ་ཁ་གསུམ་དེ་འཐེན་འཁྱེར་འབེབས་འཁྱེར་བཟོས་ཨ་ནི་དཔུང་སྒྲིག་ཡ་སོགས་དེ་འདྲ་ཡོད་མ་རེད། དངོས་གནས་དྲང་གནས་ཀྱི། ད་ཐུགས་རྗེ་གཟིགས་རོགས་གནང་རེད་བ། སྐྱབས་མགོན་རིན་པོ་ཆེ་ད་གོང་ལ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་གི་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་རྩེ་གཅིག་བརྩི་གི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གོང་ལ་དེ་འདྲས་ཅིག་ཕེབས་ཡོད་རེད། ད་ཐུགས་ལྷོད་ལྷོད་བྱས་བཞག་ང་རང་ཚོ་དེ་གི་ཆོལ་ཁ་གསུམ་དེ་རྡོག་གཅིག་སྒྲིལ་བོད་པ་གཅིག་ཡིན་པ་ངོས་འཛིན་ནས་ཆོལ་ཁ་གསུམ་དེ་ས་ཆ་གཅིག་ཁ་ཕྱོགས་གཅིག་བསྡད་སྟངས་གཅིག་འཁེལ་བསྡད་རེད་མོད། བོད་པ་གཙང་མ་གཙང་རྐྱང་དང་ཚང་མ་བོད་པ་རེད་བ། དེ་བཙན་བྱོལ་ནང་གཅིག་དཔུང་སྒྲིག་གཅིག་ཕ་གི་སོ་སོས་ཀྱི་དགའ་བའི་མི་གཅིག་གི་ད་གཅིག་ཆོལ་ཁ་གཅིག་སླེབས་ཡ་དང་དེ་འདྲས་མ་རེད་བ། དེ་བོད་སྤྱི་པའི་ཐོག་ལ་ལས་ཀ་བྱེད་མཁན་གཅིག་སླེབས་འདུག་ན་གང་རུང་ཅིག་ད་ཆོལ་ཁ་གསུམ་ག་རེ་ཡིན་ནའི་འགྲིག་གི་འདུག་ང་ལ་འདི་ཁྱད་པར་ཅི་མེད་འདུག་དངོས་གནས་བོད་པ་གཅིག་ཡིན་པའི་ཞུ་གོ། ད་དེ་འདྲས་འཐེན་འཁྱེར་བྱས་དེ་ནི་ཆོ་ཅི་ཡོད་མ་རེད་དཀོན་མཆོག་ཞབས་འདྲེན་རང་རེད་ཞབས་འདྲེན། ད་སྐྱོན་བཙུགས་ཡ་མེད་བཙུགས་ལོ་ད་སྲིད་སྐྱོང་ཟུར་པ་ལ་བཙུགས་ཚར་ཟེར་བ། ད་དང་པོ་ཡར་ལངས་ཡོང་དུས་བོད་སྐད་འདང་གི་མི་འདུག་ཟེར་གི་འདུག་ད་ད་ལྟ་བོད་སྐད་འདང་མཁན་གྱི་ཡི་གེ་སྤྱི་འཐུས་ནང་སླེབས་ཡོང་དུས་ན་ཡང་དབྱིན་ཇི་ཤེས་ཀྱི་མི་འདུག་ཟེར། ད་ཁྱེད་ཚོ་ལ་ག་རེ་དགོས་དགོས་རེད་དཀོན་མཆོག་སྔོན་མ་བོད་ནས་ཡོང་མཁན་གསར་དུ་འབྱོར་མཁན་ད་གསར་འབྱོར་ཟེར་ར་ང་ཡིན་ན་གསར་འབྱོར་གཙང་མ་གཙང་རྐྱང་ཅིག་ཡིན། དེ་ཚོ་ད་ཅིག་རྒྱ་གར་ནང་སླེབས་རྡ་རམ་ས་ལ་བ་སླེབས་དུས་ན་ད་རྒྱ་གར་ཕྲན་བུ་རེ་ཞིག་ཤེས་བྱས་ཕར་ཚུར་འདི་བྱས་མེད་ན་འོ་ད་སོ་པ་རེད་ཟེར་ཡང་ཡར་ལ་བཙུགས་གི་འདུག་ག་དཀོན་མཆོག་གསུམ། ད་ད་ལྟ་བོད་གཞུང་ལ་ཡིན་ནའི་རྒྱ་ཡིག་ཤེས་མཁན་འདང་གི་མི་འདུག་ཟེར་བྱས་སྐད་ག་ཚོད་རྒྱག་གི་འདུག་ད་ཤེས་མཁན་ཅིག་སླེབས་ནས་ནི་འདི་ཡང་ཅིག་སོ་པ་རེད་ཅིག་མིང་འདྲ་མ་འདྲ་ཅིག་བཏགས་གི་རེད། ཁ་སྔོན་ད་ལྟ་དེ་བོད་ནས་ག་རེ་ཟ་ཆབ་སྲིད་བཙོན་པ་ཅིག་ད་ལྟ་བུ་ཅིག་སླེབས་འདུག་ང་ད་དེ་མིང་དེ་དྲན་པ་བརྗེད་སོང་། འོ་དེ་བུ་དེ་གི་ཁ་སང་དེ་བརྙན་ཐུང་ཅིག་འགྲོ་བསྡད་འདུག་ང་། ཁ་སྔོན་ནས་ངས་དེའི་ནང་ལ་ད་ལྟ་དེ་བོད་རྒྱལ་ལོའི་དྲ་ཚོགས་ནང་ལ་ཡོད་རེད་ད་ལྟ། ད་ངས་ཁོ་ཚོ་ལ་ལབ་ཡིན། ད་བུ་དེ་ངོ་ཤེས་ཀྱི་ཡོད་ནི་ད་ད་ལྟ་བུ་དེ་དངོས་གནས་དྲང་གནས་བོད་ནས་ཤར་རྒྱག་ཅིག་སླེབས་རེད། བོད་རང་གི་ད་ག་རེ་ཟེར་རེད་སེམས་ཀྱི་ཚོར་བ་དང་དེ་ཚོ་ཤུགས་ཆེན་པོ་ཅིག་ཡོད་དུས་ད་བཙན་བྱོལ་ནང་འདི་ཤུགས་ཆེན་པོ་ཅིག་བཤད་ན་བཙན་བྱོལ་གྱི་ད་ལྟ་བྲོ་བ་དེ་ཉམས་རྒྱུ་རེད། ཁོ་རང་ལ་དཀའ་ངལ་འཕྲད་རེད་ཟེར་ངས་དཀོན་མཆོག་གསུམ་དེ་དུས་ལབ་ཡིན། ད་ཏག་ཏག་དཀའ་ངལ་འཕྲད་སོང་ང་། དེ་དུས་ད་ཁོ་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་ན་ད་བུ་དེ་ལ་ཞེ་དྲག་དེ་མ་བྱེད། བཙན་བྱོལ་ནང་གི་མི་གི་གཡོ་སྒྱུ་དེ་ད་ལྟ་ཁོ་རང་གསར་པ་ལེན་རྒྱུ་དང་གཡོ་སྒྱུ་དེ་ཤེས་ཀྱི་མ་རེད་པ། སེམས་ནང་ལ་གཙང་མ་གཙང་རྐྱང་། དངོས་གནས་དྲང་གནས་ཀྱི་སེམས་པ་གཙང་མ་གཙང་རྐྱང་ཅིག་གིས་ད་གང་རེ་ཡིན་ན་ཁར་ཁ་ཐུག་ཅིག་བཤད་ཡོང་དུས་ད་དེ་མི་སྣང་བ་འགྲོ་གི་མ་རེད། ཉི་མ་གཅིག་དཀའ་ངལ་འཕྲད་ཀྱི་རེད། སྐུ་མཁྱེན་ད་དེ་བ་ངོ་ཤེས་པ་ཡོད་ན་དེ་ཅིག་སློབ་གསོ་བརྒྱབ་ནས་བུ་དེ་ལ་དེ་ཅིག་ད་སྤྱང་པོ་བྱེད་ཡ་ཤེས་མ་ཡིན་ན་གཡོ་སྒྱུ་དེ་ཤེས་དགོས་ཀྱི་རེད། བླ་མ་དཀོན་མཆོག་གིས་བྱས་པ་ཡིན་ན་ལམ་ལྟ་དེ་དངོས་གནས་བྱས་པ་ཡིན་ན་ང་ཚོ་བོད་པ་གི་བླ་མ་དཀོན་མཆོག་བྱེད་དགོས་ལབ་དགོས་རེད་པ། དཔེ་ཆ་བཞག་ན་ཕྱི་རྒྱལ་དུ་བ་ཡོང་པ་ཡིན་ན། ང་ཚོ་བོད་པའི་གི་ལྟ་བ་དེ་ཁྱེད་ཉམ་ཆུང་ཆུང་ཤེས་ནས་ཤེས་ཀྱི་མེད་མདོག་མདོག་བྱས་ལས་ཀའི་སྐྱག་པ་ཤོར་ཤོར་བྱས་མེད་ནས་ལ། མི་གིས་དེ་མིའི་ཁོངས་བརྩི་གི་ཡོད་མ་རེད་ད། ད་དེ་ཉམ་ཆུང་ཆུང་རེད་ཤག་ཟེར་མཐོང་ཆུང་བྱེད་བྱེད་ག་ས་ལྐུགས་པ་རེད་པ་བརྩི་གི་འདུག་ཨ། འདི་ལང་ཞིག་ད་གཡོ་སྒྱུ་དང་མགོ་བདེ་པོ་དང་མཁས་པ་སྙན་པོ་བྱེད་ཡ་དང་དེ་ཚོ་ཤེས་དགོས་ཀྱི་འདུག་ཨ། ཕྱི་རྒྱལ་ལ་ཡིན་ནའི་ད་ལྟ་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི། ད་ད་ལྟ་དེ་བུ་དེ་ལ་དཀའ་ངལ་འཕྲད་དགོས་པ་དེ། དེ་འདྲས་རེད། ཁར་ཁ་ཐུག་བྱས་སེམས་པ་གཙང་མ་གཙང་རྐྱང་བྱས་ད་ལྟ་བོད་ནང་གི་བྲོ་བ་དེ། གཅིག་བོད་ཀྱི་ས་ཆུ་དེ་གི་བྲོ་བ་ཅིག་ཡོད་རེད་པ། དེ་ཉམས་མེད་བྱས་གཙང་མ་གཙང་རྐྱང་བཤད་དུས་དཀའ་ངལ་འཕྲད་དགོས་རེད། ད་ ད་གཡོ་སྒྱུ་བྱས་མཁས་པ་སྙན་པོ་བྱས་པའི་འཁྲབ་མཁས་པོ་ཡོད་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། དཀོན་མཆོག་གསུམ་ད་ཡིན་ནི། དངོས་གནས་དྲང་གནས་བླ་མ་ལ་བརྩེ་བ་དང་ད་ཁྱེད་རང་ཚོའི་གི་སེམས་གཏིང་གི་བླ་མར་བརྩེ་བ་དང་སེམས་གཏིང་གི་དབུ་མ་ལ་ཅིག་ཞེ་པོ་ཅིག་གི་ཞེན་ཁོག་དང་དེ་འདྲས་ཡོད་པ་ཡིན་པ་ཡིན་ན་ལས་ཀ་བྱེད་སྟངས་དེ་འདྲས་མ་རེད་ཞུ་ཡ་ཡིན་འདུག་ད་སུ་ལ་ཕོག་ནས་བྱེད་ཡ་ཟེར་མཁན་མི་འདུག་སོ་སོ་མི་རིགས་ཀྱི་དོན་དུ་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་མི་གཅིག་གི་སྐད་ཆ་བཤད་མེད། ཁ་སང་ད་ལྟ་རྡ་རམ་ས་ནས་དེ་བས་བོད་ནས་ཡོང་རྒྱུ་ཆབ་སྲིད་ཀྱི་བཙོན་ག་ས་ཆབ་སྲིད་ཀྱི་མི་སྣ་རེད་ཅེས་ཅེས་ཕུལ་གྱི་འདུག་བ། དེ་ཡིན་ནས་ཁོ་རང་བོད་ལ་བསྡད་ན་ལྟོ་གོས་འགྲིག་ཐག་ཆོད་རེད། དངོས་གནས་རྒྱ་མི་ལ་དཔེ་ལས་བཤད་ཅེས་འགྲིག་བསྡད་བསྡད་ཡོད་ན་ལྟོ་གོས་འགྲིག་ར་ཨ་མ་ལགས་དེ་རྒན་ཡོལ་ཞུས་པའི་གླ་ཆ་རྦད་དེ་ལག་པ་ལ་ཆག་ཆག་སུ་ལེན་བྱས་ལྟོ་གོས་འགྲིག་ཐག་ཆོད་ཡོད་རེད། ས་ཆ་ནི་སོ་སོའི་བོད་ས་ཆ་རེད། སྐད་ནི་མ་ཤེས་དཀའ་ངལ་གོ་མི་འདུག་འགྲིག་ཐག་ཆོད་ཡོད་རེད། ད་ཡིན་ནའི་སོ་སོའི་སེམས་མ་སོ་སོ་མི་རིགས་དེ་ལ་ཕན་ཅིག་ཐོགས་ན་བཙན་བྱོལ་གཞུང་དུ་བ་ལ་ཅིག་བཙན་བྱོལ་ནང་ཡོད་པའི་བོད་པ་རེད། བཙན་བྱོལ་གཞུང་རེད། དུ་བ་ལ་ཅིག་རེ་བ་རེ་ཅིག་ཡོད་རེད། ད་ཅིག་སོ་སོའི་བོད་དེ་བྱུང་མ་མ་འོངས་པ་ལ་ཅིག་ཡག་པོ་ཡོང་གི་རེད་བསམ་བྱས་སེམས་ཤུགས་བྱས་ནས་ལས་ཀ་བྱས་བཞག་པ་རེད་བ། སོ་སོའི་ལྟོ་གོས་དང་དེ་ཚོ་ཚང་མ་བློས་བཏང་བ་རེད་བ། ཤིང་ཟ་རྒྱུ་འཐུང་རྒྱུ་མི་འདུག་ཅེས་ཅེས་སྐད་བརྒྱབ་ནས་གླེང་རྒྱུ་མ་རེད་བ། བསམ་བློ་བཏང་ཤེས་པ་ཡིན་ན། ང་ཚོ་ཚང་མ་ལ་ཟ་རྒྱུ་འཐུང་རྒྱུ་མི་འདུག་ཅེས་ཅེས་སླེབས་ཡོང་མ་རེད་བ། བསམ་བློ་བཏང་པ་ཡིན། ད་དངོས་གནས་དྲང་གནས་ཀྱི་ཁ་ཤས་འདུག་ང་དབུ་མ་ཞེ་པོ་ཅིག་བརྩི་གི་ཡིན་ཟེར། གལ་སྲིད་རྒྱ་ནག་གཞུང་གིས་དབུ་མ་ཅིག་སྤྲད་པ་ཡིན་ན་ཁྱེད་རང་ཚོ་ཚང་མ་བོད་ལ་ལོག་གི་ཡིན་པས། ཁྱེད་རང་ཚོའི་སྤུ་གུ་དང་སྤུན་ཀྱག་དང་དེ་འདྲ་ཕྱི་རྒྱལ་ཡོད་པ་དེ་ཚོ་བོད་ལ་ལོག་ཁྲིད་ཐུབ་ས་རེད་པས། ཏན་ཏན་ངས་འདི་ན་བརྒྱ་ཆ་མང་པོ་ཅིག་གིས་ལོག་འཁོར་མ་རེད། ཁ་ནས་ཅིག་བཤད་ཁ་བྱེད་མ་ཤེས། ང་ར་ཅིག་ཆ་བཞག་མིན་ན་རང་བཙན་ལྟ་གྲུབ་མཁྲེགས་པོ་ཟིན་མཁན་ཅིག་ཡིན་རེད་པ། དབུ་མ་ལ་མ་ལྟོས་པ་དག་རྩ་བ་ཉིད་ནས་མེད། རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་མེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་བསམ་གཞིག་བྱེད་ཐུབ་འདུག་རེད་པ། ཡིན་པས་ན་རྒྱ་ནག་གཞུང་དང་རྒྱ་ནག་གུང་ཁྲན་ཏང་ལ་ཡིད་ཆེས་མེད་རེད་པ། ད་གལ་སྲིད་རྒྱ་ནག་གཞུང་གིས་འདི་བྱས་ན་ངེད་ཀྱི་རྩ་བའི་བླ་མ་དེ་བོད་ལ་སླེབས་སོང་ན་བོད་ལ་སླེབས་པ་ཡིན་ན་ཁོ་ཚོས་མ་རུངས་པ་ཅིག་བྱེད་ཀྱི་རེད་བསམ་འདི་འདྲས་ཀྱི་སེམས་ཁོ་དོག་པོ་ཡོད། དེ་བྱས་ན་རང་བཙན་གཙང་མ་ཅིག་ལེན་པ་ཡིན་ན་ག་རེ་བྱས་ནས་དྲག་གི་རེད་བསམ་པའི་གི་འོ་འདི་འདྲས་ཅིག་བསམ་འཁྱེར་བསྡད་མཁན་ཅིག་ཡིན། མི་ཤེས་ཁྱེད་རང་ཚོ་ཁ་ཅིག་ཏུ་ང་རྦད་དེ་རང་བཙན་ལྟ་གྲུབ་འཁྱེར་མཁན་དེ་སྡུག་ཅག་ཞེ་པོ་ཅིག་དང་དབུ་མའི་ཁ་ལ་འཁྱེར་མཁན་དེ་ཡག་པོ་ཞེ་པོ་ཅིག་ཡིན་པ་འདྲ་པོ་བྱེད་མཁན་ཅིག་ང་སེམས་གཏིང་གི་ངེད་ཀྱི་བླ་མ་དེ་བོད་ལ་ཕེབས་པ་ཡིན་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་ནང་བཞིན་བྱེད་ཀྱི་རེད་བསམ་པའི་སེམས་ཁྲལ་ཡོང་གི་འདུག་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་བཞུགས་ཡོད་དུས་ད་ཅིག་ཁ་ས་བོད་པའི་གི་བདེ་སྡུག་དང་དུ་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་གི་ལ་ད་གང་ལྟར་ཅིག་གསུངས་གནང་བྱས་ད་གང་ལྟར་ཕྱག་ལས་ག་ལ་གང་འཚམ་ཅིག་གང་ལྟར་འབྲས་བུ་སྨིན་ཐུབ་ཀྱི་ཡོད་རེད་པ། བོད་ནང་གི་སྡུག་བསྔལ་དེ་རྒྱལ་སྤྱིའི་སྒང་ལ་བཀྲམ་ཐུབ་ཀྱི་ཡོད་རེད་པ། གལ་སྲིད་རྒྱལ་བ་རིན་པོ་ཆེ་བོད་འདྲ་པོ་ཅིག་ལ་ད་ལྟ་རྦད་དེ་རྒྱ་མི་གི་གཡོ་ཇུས་འོག་ལ་དབུ་མ་ཅིག་གི་དེ་ཐོག་ནས་ཕེབས་པ་ཡིན་པ་ཡིན་ན། པཎ་ཆེན་རིན་པོ་ཆེ་ནང་བཞིན་བརྡབ་གསིག་བརྒྱབ་སོང་ང་ཚོ་ཁ་ལ་སྐྱག་པ་ར་ཅིག་ཟ་ཡ་རེད་མི་ཤེས་བྱེད་ཡ་གལ་སྐུ་ཅིག་ཡོད་མ་རེད། རྒྱ་མི་ནི་རྒྱ་ནག་གུང་ཁྲན་ཏང་ནི་གཡོ་ཇུས་ཚ་པོ་རེད་པ། འོ་ད། འཛམ་བུ་གླིང་གི་ད་ནི་མི་སྡུག་ཤོས་དེ་རེད་པ། འོ་ད། སོ་སོའི་མི་བསད་ཡ་ལ་གྲངས་ཀ་མི་འདུག་བསམ་བློ་སོ་སོ་གི་ཕ་མ་སྤུན་ཀྱག་བསད་ཡ་ལ་གྲངས་ཀ་མི་འདུག་ང་ཚོའི་བོད་པ་ལ་སུས་བརྩི་གི་རེད། དཀོན་མཆོག་མཁྱེན་ནོ། ད་དེ་ཚོ་ཚང་མ་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ནའི་བསམ་བློ་བཏང་རོགས་གྱིས། བོད་སྤྱི་ལ་བསམ་བློ་བཏང་ནས་ཆོལ་ཁ་གསུམ་དེ་འཐེན་འཁྱེར་མ་བཟོས་བྱས་རྒྱ་ནག་གཞུང་གིས་ང་ཚོ་ལ་ཁ་བྲལ་རེད་ལབ་ནང་བཞིན་ང་ཚོས་ཁ་བྲལ་མ་བཏང་རོགས་གྱིས། ང་ཚོ་ཁ་བྲལ་བཏང་དགོས་ཡ་ཡོད་མ་རེད། ང་ཚོ་ལུང་པ་ཁ་བྲལ་ནས་ཡོང་རྒྱུ་ཡིན་པ། ཕ་མ་སྤུན་ཀྱག་དང་ད་ལྟ་སོ་སོ་གི་ག་རེ་ཡིན་ནའི་བློས་བཏང་ནས་སླེབས་བྱས་ད་གང་སོང་རེད། ཁ་བྲལ་ནས་ཡོང་རྒྱུ་ཡིན་པ། ད་ད་ལྟ་དེ་བ་རུ་གང་དེ་ལས་ཁ་བྲལ་མ་བཏང་རོགས་གྱིས། འདི་ཞུ་ཡ་ཡིན། ད་ཚང་མ་ཤེས་ཡོན་ཡོད་པ་རེད། དཔལ་འབྱོར་ཡོད་པ་རེད། ག་རེ་ཡིན་ནའི་ཡོད་མགྱོགས་རྐྱང་རྐྱང་རེད། ཕྱིའི་འཛམ་བུ་གླིང་གི་སྐད་ཡིག་འདྲ་མིན་སྣ་ཚོགས་ཤེས་མཁན་ཁྱེད་རང་རྣམ་པ་ལ་ཞུ་གི་ཡོད། བསམ་བློ་ཡག་པོ་ཅིག་བཏང་ནས། ད་ཅིག་དགོངས་པ་བཞེས་ན་བཞེས་རོགས་གནང་ཞུ་ཡ་ཡིན་ད། ད་ད་དུང་འདི་བྱས་ན་ད་དུང་བོད་མི་མང་བོད་མི་མང་ཕྱི་མ་ནས་སྐུ་མཁྱེན་བོད་མི་མང་དེ། ད་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་ནི་ཐབས་ཇུས་འདྲ་པོ་ཅིག་འདུག་ད་བོད་མི་མང་གི་ཚེ་སྲོག་དེ་ཐབས་ཇུས་མ་བྱེད་རོགས་གྱིས། འོ་དེ་འབོད་སྐུལ་ཡིན། ཞེ་པོ་ཅིག་གི་ཁྱེད་ཚོ་གི་ ཁྱེད་རང་ཚོ་གི་དབང་ཆ་དང་ཁྱེད་རང་ཚོ་གི་འདོད་པ་ཡོད་པ་ཡོང་གི་མིན་པ་དེ་བོད་མི་མང་དེ་ད་ལྟ་བཙན་བྱོལ་ལ་རེ་བ་མ་རྒྱག་ཁྱེད་རང་ཚོ་ཁྱེད་རང་ཚོ་འཚོ་བ་སྐྱེལ། ང་ཚོ་ང་ཚོ་དབང་ཆ་དང་དེ་འདྲ་ལ་འཐབ་རྩོད་བྱེད་ཀྱི་ཡིན་ཟེར་ཕར་ཁ་གསལ་པོ་ཅིག་བཤད་བཞག་ཤོག་བོད་ནང་མི་དེ་ཚོའི་རེ་བ་དེ་ཚོ་ཕར་བརླག་ནས་སོ་སོ་སོ་འཚོ་བ་དེ་སྐྱེལ་བྱས་བསྡད་ཀྱི་རེད། དོན་དག་མེད་པ་མི་རེ་བ་སྟོང་པ་ཞིག་བཏང་བཅུག་མ་བཅུག་དཀོན་མཆོག